དེ་ནས་ད་ང་ཚོ་བཤད་བསྡད་ཡ། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་འབྲེལ་ནས། ཨ་ནི་ང་ཚོས་བྱེད་དགོས་ཡ་ག་རེ་ཡོད་མེད་སྐོར་ལ་ཏོག་ཙེ་ཏོག་ཙེ་འདྲ་བོ་ཞུས་བསྡད་པ་རེད། ཁ་སང་གང་ཞུས་པ་རེད་ཟེར་ན། ང་ཚོས་ཆིག་སྒྲིལ་སྲ་བརྟན་ཡོང་ཐབས་ཟེར་དེའི་སྐོར་ལ་ས་བཅད་མ་སྟོང་ཙམ་ཅིག་ཞུས་པ་རེད། འོ་དེ་ལ་མདོར་ཚུར་བསྡུས་པ་ཡིན་ན། དེ་ནས་ཁྲིམས་སྒྲིག་ཁག་ལ་བསྒྱུར་བཅོས་གཏང་དགོས་ཡ། སྒྲོམ་གཞི་གང་འཚམ་གྱི་བསྒྱུར་བཅོས་གཏང་དགོས་ཡ་དེ་བྱས། དེ་ནས་རྐང་བཙུགས་ནས་ཆེད་དུ་གཉེར་ནས་གཏོར་བཤིག་བཏང་བསྡད་མཁན་གྱི་རིགས་ལ་གདོང་ལེན་བྱེད་ཕྱོགས་དེ་བྱས། དེ་ནས་ང་ཚོ་ཆིག་སྒྲིལ་ཡོང་འོས་དགོས་ཡ་དང་ཡོང་འོས་པའི་གི་ལྷན་སྐྱེས་ནས་ཡོད་བསྡད་པའི་གི་ནུས་པ་ཟེར་ན་རེད། ཁྱད་པར་ཁྱད་ཆོས་ཟེར་ན་རེད། དེ་ཚོ་དེ་ཡར་རྩལ་དུ་བཏོན་ནས་མངོན་པར་བྱེད་དགོས་ཡ། དཔེར་ན། མི་རིགས་གཅིག་པའི་འདུ་ཤེས། རྒྱལ་གཅེས་ཀྱི་འདུ་ཤེས། ཁྲག་རྒྱུད་གཅིག་པའི་ཕུ་ནུ་གི་འདུ་ཤེས། གླིང་གི་སྒྲུང་གི་ནང་ལོགས་ལ། གླིང་གི་དཔའ་རྟུལ་30་དེ། ནང་ཁུལ་ལ་ཏོག་ཙམ་ཏོག་ཙམ་སྐོར་དེ་ཡོད་རེད་དེ། སྤྱི་བཏང་གི་ཆ་ནས་ཕྱིར་མཐོང་ན། རྡོག་འདྲ་འདྲ་བོ་ཞིག་ཡོད་རེད་བ། དེ་གང་ཡིན་ཟེར་དུས་ཁོ་ཚོ་ཕུ་ནུ་གི་འདུ་ཤེས་འདི་ད་ཞིག་ཡོད་པའི་སྐད་ཆ་དེ་གླིང་སྒྲུང་ནང་ཡོང་གི་ཡོད་རེད། གླིང་ཕུ་ནུ་30་ཟེར་ནས། དེ་ཙང་ཕུ་ནུ་གི་འདུ་ཤེས་འདི་ཡོད་ཡིན་ཙང་། ཁོ་ནང་ཁུལ་ནས་སུ་ཡིན་ན། སེམས་དང་ལུས་པོ་སོ་སོ་ཡིན་ཙང་ཁྱད་པར་ཏོག་ཙམ་ཡོང་གི་རེད་དེ། ཕྱི་ལ་ཐོན་ཡོང་དུས་འདུ་ཤེས་དེ་གིས་རྒྱབ་རྒྱབ་མཆོང་གཅིག་བྱེད་ཀྱི་ཡོད་རེད་བ། དེ་ཙང་འདུ་ཤེས་དེ་ཚོ་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། ད་དེ་ཚོའི་སྐོར་དེ་ཞུས་པ་རེད། དེ་ནས་ཁ་སང་ངས་ཞུ་སྟངས་བཅས་གསལ་པོ་མ་བྱུང་བ་ཡིན་ས་རེད། རྒྱ་མིས་སྐད་ཆ་བཤད་པའི་སྐབས་སུ། 朋友们、同志们 ཟེར་ནས་ལབ་གི་འདུག་བ། འོ་དེ་ངས་བཤད་ཡ་དེ་བཤད་གི། ཁོ་ཚོ་གི་སྐད་ཆ་ཆེན་པོ་དེ་འདྲ་བཤད་པའི་སྐབས་སུ་དང་པོ། བློ་མཐུན་རྣམ་པ། གྲོགས་པོ་རྣམ་པ་ཟེར་ནས་ལབ་གི་འདུག་བ། འོ་དེ་ལབ་ཡག་གི་རྒྱབ་ལྗོངས་དེ་ཁ་སང་ངས་ཞུས་རེད་བ། ཨ་ནི་ཕྱི་རྒྱལ་གི་གཏམ་བཤད་ཆེན་མོ་དེ་འདྲ་བྱེད་པའི་སྐབས་སུ། ཨ་ནི་སྤུན་གྲོགས་རྣམ་པ་དང་ཨ་ཅག་རྣམ་པ་ཟེར་བའི་བཟོ་འདྲ་བོ་དེ་འདྲ་ལབ་གི་འདུག་བ། འོ་དེ་ཕུ་ནུ་གི་འདུ་ཤེས་དེ་གི་ཐོག་ནས་བཤད་གི་ཡོད་རེད་ཟེར་དེ་རེད། ངས་ཁ་སང་སྐད་ཆ་བཤད་པའི་སྐབས་སུ། ཐོག་མར་སྐད་ཆ་བཤད་པའི་སྐབས་སུ། རྡོ་སི་ལབ་གི་རེད་ཟེར་ཡ་དེ་གསལ་ཁ་མ་བྱུང་བ་འདྲ་བོ་འདུག་ཁ་ཤས་ཅིག་གིས་དེ་ལབ་དུས་ག་ལབ་གི་ཡོད་རེད། དེ་ལྟར་ང་ཚོ་གི་ཡིག་སྐད་ནང་ལ་སྲོལ་རྒྱུན་གྱི་ལབ་སྲོལ་ཡོད་རེད་ཟེར་བའི་བཟོ་འདྲ་དེ་འདྲས་གསུངས་འདུག་འོ་དེ་ཁ་སང་གི་གང་ཤེས་པ་དེ་བསྐྱར་ལྡབ་ཀྱི་དྲན་སྐུལ་འདྲ་བོ་ཅིག་བྱས། དེ་རིང་ཞུ་ཡ་དེ་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནས་ཚུལ་ཁྱབ་སྤེལ་གཏོང་ཡ་ཟེར་ན་རེད། ཚིག་གཙོ་བོ་དེ་ཕལ་ཆེར་བོད་དོན་རྒྱབ་སྐྱོར་ཚོགས་ཐེབས་ཟེར་ན་དགའ་ས་རེད། དེ་འདྲའི་ཅིག་གི་ཐོག་ནས་ཏོག་ཙམ་ཤོད་དགོས་བསམས་སོང་། ད་དེ་ལ་ཡང་ཆེ་ཐང་ནས་བཤད་པ་ཡིན་ན། རང་ངོས་ལས་ནུས་པ་དང་ཁྱད་ཆོས་ཡོད་བསྡད་པ་བཅས་དང་གཞན་ལ་བརྟེན་དགོས་པ་འདྲ་བ་ཅིག་གཉིས་ཆགས་འདུག་ངས་ཁ་སང་སྔོན་མ་ནང་བཞིན་དུ་ཡི་གེ་འདྲ་དང་འགོ་བརྗོད་འདྲ་དེ་བྲིས་ན་ཡོང་གི་མི་འདུག་འདི་ང་འགྲོ་བཞིན་འགྲོ་བཞིན་མ་ཤེས་ན། དེ་དུས་ཚོད་འདྲ་བོ་ཅིག་མི་འདུག་དེ་ཁ་པར་ནང་ལ་ཡག་པོ་ཅིག་ཡི་གེ་དེ་ཡོང་གི་མི་འདུག་དུས་ཚོད་ཤོར་འགོར་འདུག་ད་རྒྱལ་སྤྱི་གི་ཐོག་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་ཡ་ལས། ང་ཚོ་ལ་རྒྱབ་སྐྱོར་བྱེད་འོས་པ་དང་བྱེད་དགོས་ཡ་གི་ མ་རྩ་འདྲ་བོ་ཅིག་ང་ཚོ་ལ་ལྗིད་ཁོག་འདྲ་བོ་ཅིག་དང་ཆེ་ཆུང་འདྲ་བོ་ཅིག་དགོས་ཀྱི་རེད་བ། སྤྲང་པོ་ཅིག་ཡིན་ན་ཡང་ཁོ་སློང་མོ་རྒྱབ་དུས་སྤྲད་འོས་ཀྱི་ཆེ་ཆུང་ཅིག་ཚང་དགོས་ཀྱི་རེད། ག་རེ་ཟེར་ན། ཅིག་གང་ཡང་མེད་བསྡད་པ་མདོག་སྐྱོ་བོ་འདྲ་བོ། ཉམ་ཐག་པའི་བཟོ་ལྟ་འདྲ་བོ་ཅིག་དགོས་ཡོད་རེད་བ། ཁོ་ལ་སློང་མོ་རྒྱབ་པའི་སྐབས་སུ་རག་ཡ་ལ་ཁོ་རང་ཁོ་རང་ལ་ཅིག་ཚང་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ལ་ཡང་ཁོ་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད་བ། ཆ་རྐྱེན་ཚང་བ་དེས་ཀྱང་ཆ་རྐྱེན་དེ་མངོན་པར་གསལ་བར་བྱེད་མ་ཐུབ་པ་ཡིན་ན། ཨ་ནི་མི་གིས་ཧ་གོ་གི་མ་རེད་བ། དེ་ཚོ་དེ་ཨ་ནི་ང་འདྲ་བོ་ཅིག་རེད། ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་ཐེངས་བཤད་པའི་སྐབས་སུ་སྔ་མའི་གསར་པ་དེ་འདྲ་ཕལ་ཆེར་བཤད་ཡོང་གི་ཡོད་ཀྱི་མ་རེད་བསམ་འདུག་ངས་ད་ལྟ་ཕན་ཆད་ཞི་བ་དེ་འདྲའི་ཐོག་ལ་ཞིབ་འཇུག་ཟེར་གི་བྱེད་ཡ་མ་བྱུང་སྟེ། གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་བསྡད་ཡ་བལྟས་ཡ་ཡིན་ན། ཕལ་ཆེ་བ་ཅིག་ང་ཚོས་གནང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་ད་ང་ཚོ་དྲན་སྐུལ་གྱི་ཚུལ་དུ་ས་བཅད་མ་གཏོང་ཙམ་ཞུ་བ་ཡིན་ན། མ་ས་བཅད་འདྲ་བོ་རིགས་འདྲ་བོ་བགར་ནས་ཞུ་བ་ཡིན་ན། དང་པོ་ཕྱི་སྣོད་འཇིག་རྟེན་ནས་ཞུ་བ་ཡིན་ན། བོད་ཀྱི་ཁོར་ཡུག་གི་གནས་སྟངས་གནས་བབ་དེ་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ཚོགས་ཡག་གི་མ་རྩ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གི། སྔོན་མ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་ཁོར་ཡུག་གི་གནད་འགག་དེ་ཡང་ཡང་གསུངས་བསྡད་པ་བཅས་དང་ནི། བར་ལམ་ནས་བོད་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། ད་བོད་ཀྱི་ཁོར་ཡུག་གི་གནད་འགག་དེ་ཨེ་ཤོད་ཤེས་ཀྱི་ཡོད་རེད་བ། བྱས་ཙང་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དེ་སྲུང་སྐྱོབ་བྱེད་ཡ་དེ་བོད་ཀྱི་ཁེ་ཕན་ཙམ་མ་ཡིན་པ། འཛམ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་གི་གནས་སྟངས་དང་ལྷག་པར་དུ་ཡང་ཨེ་ཤེ་ཡ་ཆེས་མི་འབོར་མང་བའི་འཛམ་གླིང་གི་ཕྱེད་ཀ་ལྷག་ཡིན་པའི་ད་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ང་ཚོ་ལ་དོ་སྣང་དང་རྒྱབ་སྐྱོར་ཡོང་ཡག་གི་ལས་ཀ་གཅིག་བྱས་འདུག་བསམ་གི་འདུག་འོ་དེ་བྱེད་དང་བྱེད་བཞིན་པ་འདྲ་བོ་ཅིག་རེད་འདུག་ཡིན་ན་ད་བྱེད་ལུགས་བྱེད་སྟངས་མི་མ་འདྲ་བ་ལ་བསམ་བློ་མ་འདྲ་བ། ཐབས་ལམ་མ་འདྲ་བ་ཏན་ཏན་ཡོད་རྒྱུ་རེད། ཨ་ཡ། ད་དེ་ངས་མར་འཐེན་བཞག་སྐད་ཞེ་པོ་བརྒྱབ་སོང་ཡ། ཁྱེད་རྣམ་པས་ཡང་གོ་གི་མ་རེད་བསམ། ཨ་མཆོག་ནང་ཚ་ཤ་བརྒྱབ་ན་ཡག་པོ་མི་འདུག་བསམ་སོང་། དེ་ནས་ཕྱོགས་གཞན་པ་གཅིག་དེ་ག་རེ་ཟེར་ན། ང་ཚོས་མཉམ་རུབ་ཀྱི་ནུས་པ་རྒྱལ་སྤྱིའི་ཐོག་ནས་རིགས་མཐུན་པ་ཟེར་ན་རེད། ཁ་ཕྱོགས་མཐུན་པ་ཟེར་ན་རེད། དེ་ཚོ་དེ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་དེ་འདྲས་ཡོད་རེད་བ། མཉམ་རུབ་བྱེད་ཡ་དེ་ཡང་ང་ཚོའི་རྒྱབ་སྐྱོར་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཕར་རོགས་ཚུར་རོགས་རེད་བ། ངས་སྔོན་མ་རྩོམ་ཅིག་བྲིས་མྱོང་། བོད་དང་སོག་པོ་དང་ཨོ་ཡེ་གུར་འདི་ཚོ་དེ་ཕུ་ནུ་གི་འདུ་ཤེས་ནང་བཞིན་བྱས་ནས་ཕྱོགས་གཅིག་ལ་རྡོག་སྒྲིལ་དགོས་རེད་ཟེར་ཏེ་ཐུན་མོང་གི་ཁེ་ཕན་གྱི་ཆེད་དུ། ཨ་དོ་སི་རེད་ཟེར་བྱོས་ར་བ། དེ་མཚོན་པའི་ང་ཚོ་དང་རིགས་གཅིག་པ། ཁ་གཏད་བཅག་ས་གཅིག་པ་རེད་བསྡད་མཁན་དེ་ཚོ་ཐུན་མོང་གི་མཉམ་རུབ་ཀྱི་ལས་ཀ་བྱས་དེ་འདྲ་ཡོང་གི་རེད་བ། ད་དེ་གི་ནང་ལོགས་ལ་ཡང་ སྦྱང་བཤད་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཡོད་པའི་བཟོ་འདྲ་བོ་རེད། དཔེར་ན། རྒྱ་ནག་གི་དབུ་ཁྲིད་གཅིག་གི་མིང་བཏོན་ནས། ཞི་ཅིན་ཕིང་འདྲ་བོ། ཧུའུ་ཅིན་ཐའོ་འདྲ་བོ་གཅིག་མར་བབས་དགོས་ཡོད་ཟེར་ངོ་རྒོལ་རྒྱག་དགོས་ཡོད་པ་ཡིན་ན། རྒྱ་ནག་རང་གི་རྒྱ་གི། དེ་དང་མཉམ་དུ་ང་ཚོ་ཕྱིན་པ་ཡིན་ན་ཡང་ཁོ་དེ་གོ་བ་ག་འདྲ་ཅིག་འཕྲོད་འགྲོ་གི་ཡོད། མི་གཞན་པ་གིས་ག་འདྲ་འདྲ་ཅིག་གོ་བ་ལེན་གི་ཡོད་དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཁོ་ཚོ་གིས་སོ་སོའི་ལྟ་བ་མཐུན་མ་མཐུན། དཔེར་ན་དམངས་གཙོའི་ནང་ལོགས་ལ་ནི་ལྟ་བ་མཐུན་མ་མཐུན་གྱིས་གཞུང་མར་བབས་དགོས་ཟེར་དགོངས་པ་ཞུ་དགོས་ཟེར་ངོ་རྒོལ་ཡོད་རེད་བ། དེ་འདྲ་བ་ཅིག་ཡིན་ན་ད་ནི་རྒྱ་ཤེས་དེ་ཡང་ནང་སྲིད་ཀྱི་གནད་དོན་ཟེར་ཆོག་རེད་དེ་ཆགས་བསྡད་ཡོད་རེད་བ། ང་རང་ཚོ་གི་འཐབ་རྩོད་ཀྱི་ཁ་ཕྱོགས་དང་ལངས་ཕྱོགས་དེ་དེ་རེད་བས། དེ་དང་གཉིས་འདི་ཆ་ལ་མཉམ་ལེན་བྱེད་ཡ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད། འོ་དེ་ཚོ་དེ་ཡང་ཆེད་ལས་པ་དང་ཆབ་སྲིད་མཁས་པ་དང་། ད་ལྟ་ཇུས་འདོན་མཁན་དང་མང་པོ་ཡོད་རེད་བ། དེ་ཚོ་གིས་ཐུན་མོང་གི་སྦྱང་བཤད་བྱས་ནས་གཏན་འབེབས་ཟེར་ན་ད་ཤོད་ཀྱི་ཚང་མ་ལ་ཁྱབ་ཡ་དེ་འདྲ་ད་ཁག་པོ་རེད། དེ་ཁོ་ལམ་སྟོན་དེ་འདྲ་བྱས་ཡོད་རེད་བ། ད་ལྟ་དེ་འདྲའི་གི་ཐོག་ནས་བྱེད་ཡ་མང་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་ཕྱོགས་གཞན་པ་བཅས་ནས། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་། དེ་ཡང་གཙོ་བོ་བོད་བརྒྱུད་ནང་བསྟན་དང་། ཁྱབ་ཆེ་ཆུང་མ་གཏོགས་ད་བོད་བརྒྱུད་ཀྱི་གཡུང་དྲུང་བོན་གྱི་ཆོས་ལུགས་ཡང་གཅིག་པ་རེད། འཛམ་བུ་གླིང་ས་ཕྱོགས་གང་ས་ལ་མང་ཉུང་མ་བལྟས་པའི་ཁྱབ་བསྡད་ཡོད་རེད་བ། དེ་ཚོ་དེ་ཡང་བེད་སྤྱོད་ཡག་པོ་འདྲ་བོ་ཅིག་ཆགས་ཡིན་ན་ཁོ་འཇམ་པོའི་སྟོབས་ཤུགས་འདྲ་བོ་ཅིག་ཆགས་འདུག་བ། འཇམ་པོའི་སྟོབས་ཤུགས་ཟེར་དེ་ཡང་ནུས་པ་ཆེན་པོ་ཐོན་གྱི་ཡོད་རེད་བ། མི་གཞན་པ་ཡིན་ན་འཇམ་པོའི་སྟོབས་ཤུགས་ཀྱི་ཆེད་དུ་འགྲོ་སོང་ཞེ་དྲག་བཏང་གི་ཡོད་རེད། ང་ཚོས་དེ་འདྲའི་རང་དཔེ་ཆ་བཏང་ཡང་མེད་པ་ཡིན་ན་ཡང་། རྟ་རྒྱུག་རྒྱུག་མེ་ཏོག་འཐུ་ཤོག་ཟེར་གྱི་ཡོད་རེད་བ། དེ་གི་བརྒྱུད་ནས་ཀྱང་། སྤྱིར་བཏང་། ཆོས་དང་ཆབ་སྲིད་སྤྲད་བསྡད་དེ། ཡག་པོ་དང་གལ་མ་རེད་དེ། དེ་གི་ཤུགས་ཀྱིས། ཆོས་རང་གི་ཐོག་ནས་ཀྱང་། དེ་དང་འབྲེལ་བ་ཅིག་ཆགས་བསྡད་འདུག་བ། དཔེར་ན་བོད་བརྒྱུད་ནང་བསྟན་དེ་རྩ་ཆེན་པོ་མཐོང་མཁན་ཅིག་དང་། དེ་ལ་དགའ་ཞེན་བྱེད་མཁན་ཅིག་ཡིན་ན་དེ་སྲུང་སྐྱོབ་བྱེད་དགོས་ཡ་དེ། ཆབ་སྲིད་སྐད་ཆགས་ཡོད་མ་རེད། ཁོ་རང་གི་ཁེ་ཕན་དང་དགའ་ཕྱོགས་ཅིག་ཆགས་བསྡད་ཡོད་རེད་བ། དེ་ཙང་དེ་སྲུང་སྐྱོབ་བྱེད་ཡ་ལ། ག་རེ་བྱེད་དགོས་ཡོད་མེད། དེ་གནས་དང་མ་གནས་ཀྱི་འགག་རྩ་འདྲ་བོ། དེ་ག་བ་ཐུག་བསྡད་ཡོད་མེད། དེ་འདྲའི་གི་ཐོག་ནས། ཡང་པ། ང་ཚོ་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་ཐོབ་ཡ། ད་ལྟ་ངའི་བརྗོད་གཞི་གཙོ་བོ་དེ་རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་འཚོལ་ཐབས་ཟེར་ཡ་དེ་རེད་བ། དེ་འདྲའི་ཡང་ཁོ་ཡོང་གི་འདུག་བ། ངས་སྔོན་མ་འདི་ནང་ཡིན་བསམ་སོང་། ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་དང་འབྲེལ་ནས་ཞུས་ཡིན་པ། སངས་རྒྱས་ཀྱི་བསྟན་པ་དེ་གནས་ཀྱི་ཡོད་པ་ཡིན་ན། བོད་ཀྱི་རྩ་དོན་ཉམས་ན་ཡང་ཉམས་ཟེར་འདྲ་བོ་ཅིག་གསུངས་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་དེ་དེ་འདྲའི་གི་རྩ་ཆེན་པོ་གནས་དགོས་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ཡོང་དུས། བོད་ཀྱི་རྩ་དོན་དེར་ཐུག་བསྡད་པའི་སྐོར་ར་ཅིག་རྒྱག་ནས་དེར་ཚུར་ཐུག་གི་འདུག་བ། འོ་དོ་སི་བརྡ་སྤྲད་གི་འདུག་བ། དེ་ཚོ་དེ་ངའི་ཐབས་ལམ་ཅིག་རེད་བསམ་གི་འདུག་ སོ་སོ་ལ་རྒྱབ་སྐྱོར་འཚོལ་བའི་སྐབས་སུ་ཕ་སྐྱོར་དེ་ལ་ཁེ་ཕན་ཡོད་པ་ཅིག་ར་སྤྲད་མ་ཐུབ་པ་ཡིན་ན། སྤྲང་གོག་སློང་མོ་བྱེད་པ་ནང་བཞིན་དེ་རྐྱང་རྐྱང་ཆགས་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་འདྲ་མང་པོ་ཅིག་འཛམ་གླིང་འདི་ལ་ཡོད་མ་རེད་བ། རྒྱབ་སྐྱོར་བྱེད་མཁན་དེ་ཉུང་ཉུང་ཅིག་མ་གཏོགས་རག་གི་མ་རེད་བ། སོ་སོ་ལ་ཁེ་ཕན་ཅིག་ཡོད་པ་མཐོང་བ་ཡིན་ན། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་ལབ་ནང་བཞིན་སོ་སོ་ཁེ་ཕན་ཅིག་ཡོད་པ་ཡིན་ན་སུ་ཡིན་ན་དེ་གི་ཆེད་དུ་ལས་ཀ་བྱེད་ཀྱི་རེད་བ། བྱས་ཙང་ང་ཚོ་ཁེ་ཕན་དེ་བརྡ་སྤྲད་ཡ། ངས་ཁ་སང་སྔོན་མ་གི་རྩ་དོན་ཅིག་ཞུས་ཡིན་བསམ་སོང་། ལས་ཀ་མཉམ་ལེན་དང་ཁེ་ཕན་མཉམ་སྤྱོད་ཟེར་ཏེ། དེ་གི་ནང་ལོགས་ལ་ད་མང་པོ་ཅིག་འདང་རྒྱབ་ཐུབ་ཀྱི་ཡོད་རེད། ཨ་ཡ། ད་དེ་ནས་ངས་ད་འདོད་སྐད་ཆ་དེ་མགོ་ཚོས་ཡག་གི་ཆེད་དུ་དཔེ་བརྗོད་ཅིག་ཞུས་ཡིན་པ་དེ་ཡང་ཐེངས་དང་པོ་ཐོས་མཁན་འདྲ་བོ་ཡིན་ན་གོ་བརྡ་འདྲ་ཡག་པོ་ཅིག་འཕྲོད་ཀྱི་ཡོད་ན་མེད་ན་བསམ། སྔོན་མ་ངས་དེའི་སྐོར་དགའ་རོགས་བཤད་ཡོད། དེ་ཚོ་གསན་མཁན་ཅིག་ཡིན་ན་ད་ལམ་སང་དྲན་གསོ་ཐེབས་ཀྱི་རེད་བ། དེ་ལྟར་དེ་ཡིན་དུས་ལས་དང་པོ་བ་དེ་ཚོ་གི་ཆེད་དུ་འགྲེལ་བཤད་འདྲ་བོ་ཏོག་ཙམ་ཞུ་བ་ཡིན་ན། སྔོན་མ་བཅས་ལ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་གནས་ཀྱི་ཡོད་པ་ཡིན་ན་དང་། ཡང་ན་གནས་པའི་ཆེད་དུ། བོད་ཀྱི་རྩ་དོན་དེ་བློས་བཏང་དགོས་བྱུང་བ་ཡིན་ན་ཡང་། བཏང་རྐྱང་ཡིན། བཏང་རྐྱང་ཡིན་ད་ཡིན་རྒྱུ་མ་རེད། བཏང་འོས་པ་རེད་ཟེར་ཡ་འདྲ་བོ་ཅིག་གང་ལྟར། ཐ་སྙད་དེ་ང་ད་ལྟ་ཏག་ཏག་བསྡད་ཡོད་མ་རེད་དེ། དོན་དག་དེ་འདྲ་བོ་ཅིག་གསུངས་པ་རེད་ཟེར་ཡ་ཅིག་ཐོག་ནས། སྤྱི་ཚོགས་དྲ་བ་དེ་ཚོའི་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་གི་འདུག་བ། མི་ཁ་ཤས་ཧང་སང་སང་འདྲ་བོ་བྱེད་ཀྱི་འདུག་བོད་པ་ཅིག་དང་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཕྱག་ལས་གནང་མཁན་ཅིག་དེ་འདྲས་བཤད་ཀྱི་འདུག་ཟེར་ནས། དེ་ཙང་ངས་སྐད་ཆ་དེ་ཚོ་དེ་མགོ་ནས་མཇུག་ལ་མར་ཉན་ཡིན་པ། རིན་པོ་ཆེའི་སྐད་ཆ་དེ། དེ་ཙང་རིན་པོ་ཆེ་གིས་བོད་ཀྱི་རྩ་དོན་ལས་སངས་རྒྱས་ཀྱི་བསྟན་པ་དེ་གལ་ཆེ་བ་ཡིན་པ་དེ་བཤད་ཡོང་དུས། ད་དེ་འཛམ་བུ་གླིང་ལ་གལ་ཆེན་པོ་ཡིན་པ། བོད་མི་ས་ཡ་དྲུག་རེད་བ། འཛམ་བུ་གླིང་གི་མི་དུང་ཕྱུར་70 80 ཚང་མ། དེ་ཡང་སྣོད་ཀྱི་འཇིག་རྟེན་དང་བཅས་པ་ལ་གལ་ཆེན་པོ་ཡིན་པ། དེ་གལ་ཆེ་བའི་ཆེ་རབས་ལུང་པ་ཀོ་བཤད་ནས། ད་སྤྱིར་བཏང་གི་མི་དཀྱུས་མ་འདྲ་བོ་ཅིག་མི་དཀྱུས་མ་ཟེར་ན་མི་འདུག་ད་ཀླད་པ་རྡོག་འདྲ་ཆགས་བསྡད་མཁན་མི་ཡང་ཡིན་ན་ནི། སངས་རྒྱས་ཀྱི་བསྟན་པ་ཟེར་དེ་ང་ལ་ཡང་གལ་ཆེན་པོ་རེད་ཤག་ཁོ་ལ་ཡང་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་ལ་རྩ་ཆེན་པོ་གལ་ཆེན་པོ་རེད་ཤག་ཟེར་གྱི་གོ་བརྡ་འཕྲོད་ཀྱི་མ་ཤེས་འདུག་བ། དེ་ཤེས་ཚར་ནས། ད་སངས་རྒྱས་ཀྱི་དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་ཀྱི་སྐད་དང་རིག་གཞུང་དེ་གནས་དགོས་ཀྱི་རེད། དེ་མེད་པ་ཡིན་ན་ད་ཚར་རེད། དེ་ག་ཚོད་འགྲིག་གི་འདུག་དེ་ཙང་ད་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་དེ་ད་འཛམ་བུ་གླིང་གི་སོ་སོ་གི་ཁེ་ཕན་ཅིག་ཡིན་པ། འོ་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་སྟངས་ཅིག་དང་ཐབས་ལམ་ཅིག་ཨ་ནི་རྒྱབ་སྐྱོར་འཚོལ་སྟངས་ཅིག་འདུག་བ། འོ་དེ་རེད། གང་ལྟར་ལས་ཀ་མཉམ་ལེན་དང་ཁེ་ཕན་མཉམ་སྤྱོད་ཟེར་དེ། དེ་ཡང་ང་ཚོས་རྫུན་མ་ཞིག་མགོ་སྐོར་བཏང་བསྡད་པའི་སྐད་ཆ་མ་རེད་བ། དེ་ཁོ་དངོས་གནས་ཀྱི་ང་ཚོ་ལ་དེ་འདྲའི་གི་ཁྱད་ཆོས་ཅིག་ཡོད་བསྡད་པ་རེད་བ། ནུས་པ་ཅིག་ནུས་པ་དེ་ངོས་ཟིན་པ་དང་མངོན་པར་གསལ་བར་བྱེད་པ་དང་བེད་སྤྱོད་བཏང་ཐུབ་པ་ཅིག་ཐོབ་མ་ཐོབ་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། དེ་ནས་ད་ཕྱོགས་གཞན་པ་འདྲ་བོ་ཅིག་སྨོས་ཚོད་ཅིག་བྱས་ནས། ལེ་ཚན་དེ་ཚར་བ་བྱས་ནས་མ་གཏོགས་ད་བཤད་ཡ་མང་པོ་ཡོད་རེད་བ། ད་གཅིག་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོས་འཐབ་རྩོད་བྱེད་ས་གི་ཡུལ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ཙང་། དེ་གིས་ང་ཚོ་བོད་པ་ལ་བོད་ཀྱི་ཆོས་དང་རིག་གཞུང་ལ་གནོད་སྐྱོན་ག་རེ་བཏང་གི་ཡོད་བ། དེ་དང་། ཆ་འདྲ་བ། ཆོས་དང་རིག་གཞུང་ཟེར་དམིགས་བསལ་མེད་ཡ་ཡིན་ན་ཡང་རྒྱལ་ཁབ་གཞན་དང་མི་རིགས་གཞན་ལ། ཆེ་ས་ནས་འཛམ་བུ་གླིང་གི་ནང་ལོགས་ལ་ད་ཉེན་ཚབས་འདྲ་བོ་དེ་ག་ཚོད་ཚོད་ཀྱི་ཆགས་ཡོང་གི་ཡོད་པ། འོ་དེ་ངོ་སྤྲོད་བྱེད་ཡ་དེ་གནད་འགག་ཅིག་རེད་བསམ་གི་འདུག་སྤྱིར་བཏང་གི་ད་ཨ་རི་ལ་སོགས་པ་ནུབ་ཕྱོགས་པ་འདི་ཚོས་དེང་སང་རྒྱ་ནག་གི་ཉེན་ཁ་ཅིག་མཐོང་ནས་ངོས་འདྲ་ཅིག་ཟིན་ནས་གདོང་ལེན་བྱེད་ཡག་གི་གྲ་སྒྲིག་ཚ་ཚ་འུར་འུར་གྱི་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་ཞིབ་ཕྲ་གི་རྒྱུས་འདྲ་དེ་ད་ང་ཚོ་བོད་པ་ལས་ལྷག་ཙམ་ཅིག་ཕལ་ཆེར་ཁོ་ཚོ་ལ་ཡོད་མ་རེད། ཁོ་ཚོས་ད་ལྟ་ཉེན་ཁ་ཅིག་མཐོང་བསྡད་དེ། སྟོབས་ཤུགས་ཀྱི་ཐོག་ནས་སོ་སོ་ལ་ཁ་གཏད་བཅག་ཡོང་ཡག་གི་ད་དོ་ཉེན་ཁ་ཅིག་རེད་མ་གཏོགས། དེ་གི་རྒྱབ་ལོགས་ཀྱི་ད་ཐབས་ཇུས་ཟེར་ན་རེད། གཡོ་སྒྱུ་ཟེར་ན་རེད། མང་པོ་ཅིག་ངས་ད་དུང་འདི་ཚོས་མགོ་ཚོས་ཡོད་ས་མ་རེད་བསམ་གི་འདུག་ནུབ་ཕྱོགས་པ་འདི་ཚོས། བྱས་ཙང་རྒྱ་ནག་གི་ཉེན་ཁ་དེ་གང་ལ་ཆེ་ཡ་ཡོད་པ། དེ་གི་བྱེད་སྟངས་ལེན་སྟངས་འདས་པའི་ལོ་རྒྱུས་ཀྱི་དཔེ་མཚོན་དང་སྦྲགས་ནས། དེ་ཚོ་ལ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཆགས་འདུག་བ། དེ་ཚོ་ངོ་ཡག་པོ་ཅིག་འཕྲོད་པ་ཡིན་ན། ཨ་ནི་ཐུན་མོང་གི་ཁ་གཏད་བཅག་ས་དེ་གཅིག་ཆགས་ཡོང་བའི་སྐབས་སུ། ཨ་ནི་ཁ་གཏད་བཅག་མཁན་དེ་ཚོ་དེ་ཕྱོགས་གཅིག་ལ་རྡོག་འདྲེན་ཡོང་གི་ཡོད་རེད་བ། དེ་རྒྱབ་སྐྱོར་ཟེར་ན་རེད། ད་ཕར་རོགས་ཚུར་རོགས་རེད་བ། ད་དེའི་ཐོག་ལ་མང་པོ་བཤད་ཡ་ཡོད་རེད་དེ། ད་གང་ལྟར་སྡོམ་རེ་བརྒྱབ་པ་ཡིན་ན། དེ་ཡང་ང་ཚོ་གི་ལས་འགན་འདྲ་བོ་གཅིག་ནུབ་ཕྱོགས་ཀྱི་ཆེད་ལས་པ། ཐབས་ཇུས་མཁས་པ་ག་འདྲ་ཅིག་ཡིན་ན་ཡང་། སྟེང་འདྲ་དེ་སྤོ་དགོས་ན་ང་ཚོ་བོད་པ་ནང་བཞིན་ཁག་པོ་རེད། དེ་འདྲའི་གི་ཐོག་ནས་ང་ཚོས་ཏན་ཏན་འགྲེལ་བཤད་རྒྱག་ཐུབ་དགོས་རེད་བ། དེ་གིས་ཀྱང་ང་ཚོ་ལ་རྒྱབ་སྐྱོར་མང་ཐུབ་ཡ་ལ་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་འདུག་གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཡོང་ཡག་གི་ཆེད་དུ། སོ་སོའི་བསམ་ཚུལ་ཕྲན་བུ་འདྲ་བོ་ཅིག་མར་ཞུས་བསྡད་པ་རེད། དེ་ཡང་སྲིད་སྤྱི་འོས་བསྡུ་འགྲན་བསྡུར་ནང་ཞུགས་མཁན་ཚོས་འབོད་སྒྲ་ག་འདྲའི་བསྒྲག་གི་ཡོད་མེད་དང་བསྟུན་ནས། དེ་གི་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་མར་ཞུས་བསྡད་པ་རེད། ད་ཁ་སང་ཞུ་བ་དེ་རྒྱལ་སྤྱིའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་ཐེངས་ཚོགས་པའི་སྐབས་ཀྱི་ང་ཚོ་གི་བེད་སྤྱོད་བཏང་ཡ་འདྲ་བོ། མ་རྩ་འདྲ་བོ་ག་རེ་ཡོད་མེད་དེ་འདྲའི་གི་ཐོག་ནས་མར་ཞུས་པ་རེད། དེ་ཡང་བོད་ཀྱི་ཁོར་ཡུག་གི་གནད་དོན་དེ་བྱས། དེ་ནས་ཁ་ཕྱོགས་དང་ལྟ་ཕྱོགས་མཐུན་པ་དེ་ཚོ་མཉམ་རུབ་བྱེད་དགོས་ཡ་འདྲ་བོ་བྱས། དེ་ནས་གཉེན་པོའི་ནུས་པ་བེད་སྤྱོད་བཏང་སྟངས་འདྲ་བོ་བྱས། དེ་ནས་རྒྱ་ནག་གི་ཉེན་ཁ་དེ་གསལ་སྟོན་བྱས་ནས་དེའི་ཐོག་ནས་རྒྱབ་སྐྱོར་ཚོགས་ཐེངས་འདྲ་བོ་བྱས། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཡང་ཁྲིམས་ལུགས་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་ཟེར་ན་མི་འདུག་ཅེས་འདུག་བ། སྔོན་མ་དུ་བ་གཅིག་ལ་ཡོ་རོབ་ཀྱི་རྒྱལ་ཁབ་སི་པན་ཡིན་ན་ག་རེ་ཡིན་ན་གཅིག་གི་ནང་ལོགས་ལ་སྐྱག་རྫུན་མའི་ཁྲིམས་གཏུག་རྒྱུ་ཟེར་གྱི་ཡོད་རེད། དེ་བོད་པ་མི་སྒེར་གཅིག་གི་ཡིན་ས་ཡོད། ད་འདི་འདྲའི་གི་ནག་ཉེས་ཀྱི་ཁྲིམས་གཏུག་བྱེད་ཆོག་ཡ་གི་རྒྱལ་ཁབ་མང་པོ་འདུག་བ། ཡོ་རོབ་ལ་ཡོད་རེད། ཨ་མི་རི་ཀ་ལྷོ་ཨ་མི་རི་ཀ་དུ་བ་ལ་ཁ་ཤས་ཡོད་པའི་བཟོ་འདྲ་བོ་རེད། དེ་འདྲའི་གི་ནང་ལོགས་ལ་ཡང་ཁྲིམས་གཏུག་བྱེད་པའི་སྐབས་སུ་ད་ཁྲིམས་ཀྱི་ཐོག་ནས་ཞི་བའི་གི་རྒྱལ་ཁ་ཐོབ་འགྲོ་ཡ་དེ་འདྲའི་གི་ཡོད་ཡིན་ས་མ་རེད་དེ། ང་ཚོ་བོད་དོན་ཁྱབ་བསྒྲགས་ཟེར་ཡ་ཅིག་ཡང་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲའི་འགྲོ་ཡ་དང་དེ་འདྲའི་ལ་ཁྱད་པར་ཆེན་པོ་ཡོད་བསྡད་ཡ་ཅིག་རེད་འདུག་བ། དེ་ལ་བརྟེན་ནས་མི་མང་པོ་གིས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གནས་ཚུལ་དེ་ཧ་གོ་ཡོང་དུས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཀྱང་ རྒྱབ་སྐྱོར་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཁ་སང་གི་ལེ་ཚན་འདྲ་བོ་ཅིག་མར་ཞུས་པ་རེད། དེ་སྡོམ་འདྲ་དེ་ག་རེ་ཟེར་ན། ང་ཚོས་རྒྱབ་སྐྱོར་བྱེད་པའི་སྐབས་སུ་ཆབ་སྲིད་ཀྱི་ཡིན་ན་རེད། དཔལ་འབྱོར་གྱི་ཡིན་ན་རེད། རིག་གནས་ཀྱི་ཡིན་ན་ག་རེ་གི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ཡང་། དེ་གི་རྩ་དོན་འདྲ་བོ་དེ་དགེ་བ་དང་སྡིག་པ། ད་དགེ་བ་སྡིག་པ་ཟེར་དེ་ཕ་ཡུལ་སྐད་ཆ་འདྲ་བོ་མེད་འགྲོ། གང་ལྟར་སྙིང་རྗེ་རྐྱང་རྐྱང་གི་ཐོག་ནས་སོ་སོ་ལ་ཚུར་སློང་ཡ་གཅིག་པོ་དེ་མ་ཡིན་པ་བྱས་ནས། ལས་ཀ་མཉམ་ལས་དང་ཁེ་ཕན་མཉམ་སྤྱོད་ཀྱི་ཐོག་ནས། དེ་ཡང་དེ་ཕར་གོ་བརྡ་གསལ་བོ་སྤྲད་ཡ་དང་། གོ་བརྡ་སྤྲད་ཡ་དེ་ཡང་ཅིག་མགོ་བདེ་བོ་དང་མགོ་སྐོར་བཏང་བ་མ་ཡིན་པར། དངོས་ཡོད་གནས་ཚུལ་གྱི་ལག་ལེན་དངོས་ཀྱི་ཐོག་ནས་དེ་འདྲས་ཡོང་གི་ཡོད་པ་དེ་ཚོ་གཞི་ལ་བཞག་ནས། ལས་ཀ་དེ་འདྲ་མང་པོ་བྱས་འདུག་ཟེར་ནས་ཞུས་པ་རེད། དེ་ནས་དེ་རིང་ད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དང་དགོངས་པ། མཛད་པ་དང་འཕྲིན་ལས། ཁྱབ་སྤེལ་དང་རྒྱུན་གནས་ཡོང་ཐབས་ཟེར་ན་རེད། ད་མ་འོངས་པའི་ཡང་སྲིད་དང་ཡང་འབྲེལ་བ་ཆགས་ཀྱི་འདུག་བ། དེ་ཚོའི་སྐོར་ལ་སོ་སོའི་ནམ་རྒྱུན་བསམ་བསྡད་པའི་གི་ནང་ལོགས་ནས་ད་ཤ་ཟན་སྤུ་ཟན་བྱེ་མ་ཞུ་དགོས་བསམ་སོང་། ཞི་བའི་གི་གྲལ་འགྲིག་པོ་དང་། གནད་ལ་འཁེལ་པོ་དང་རྣ་ལ་སྙན་པོ། དེ་འདྲའི་གི་ཡོང་ས་མ་རེད། གྲ་སྒྲིག་ནས་བྱེད་ཡག་གི་དེ་ཡོང་གི་མི་འདུག་ཡིན་ན་ཡང་དོན་དག་རྡོག་རྡོག་གོ་བདེ་བ་དང་། ཨ་ནི་དྲན་སྐུལ་འདྲ་བོ་བྱུང་བ་ཡིན་ན་ཕལ་ཆེར་དེ་འགྲིག་འགྲོ་གི་རེད་བསམ་གི་འདུག་དེ་ནས་རྒྱལ་བ་རིན་པོ་ཆེའི་སྐོར་ལ་ཞུ་བ་ཡིན་ན། ད་ལྟའི་ང་ཚོ་བོད་ཀྱི་རྩ་དོན། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་དང་རྩ་དོན་ཟེར་ཡ་ཅིག་ཡོད་རེད་བ། དེ་གི་ངོས་ནས་བལྟས་ཡ་ཡིན་ན་ཡང་། ད་ཧ་ཅང་གི་ཧ་ཅང་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ལྟ་མང་པོ་ཅིག་གིས་ཆོས་ཕྱོགས་ཀྱི་ཐོག་ནས་དད་པ་དང་དམ་ཚིག་དང་། ཨ་ནི་ད་ལྟ་བར་དུ་ང་ཚོ་འདི་འདྲ་ཅིག་ཡོང་ཡག་གི་ཐུགས་བསྐྱེད་དང་བཀའ་དྲིན་གྱི་ཆ་ནས་བཤད་བསྡད་པ་ཅིག་མ་གཏོགས་པའི་ཅིག་ང་ཚོ་གི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་གྱི་ཐོག་ནས་གནད་འགག་ཆགས་ཀྱི་ཡོད་པ། དེ་འདྲའི་གི་ཐོག་ནས་ཤེས་མཁན་དེ་ངས་བལྟས་ཡ་ཡིན་ན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད་འདུག་མང་ཆེ་ཅིག་ང་ཚོ་བཀའ་དྲིན་ཆེན་པོ་རེད་ཟེར། ཅིག་ཕ་མ་གི་སྤུ་གུ་ལ་བཀའ་དྲིན་ཅིག་བསྐྱངས་ཡ་འབྱོར་བ། འོ་དེ་དང་ཆོས་མཚུངས་པ་ཅིག་བྱེད་པའི་ཐོག་ནས་ཁ་ཤས་ཀྱིས་དེ་ལས་ལྷག་པ་ཡིན་ཟེར་ཡ་འདྲ་བོ་ཅིག་གི་ཐོག་ནས་མ་གཏོགས། ཡང་ཁ་ཤས་ཅིག་གིས་ཅིག་སོ་སོའི་གི་རྩ་བའི་བླ་མ་ཡིན་པའི་ཆ་ནས། ཨ་ནི་དད་པ་དང་དམ་ཚིག་གི་ཆ་ནས་གལ་ཆེན་པོ་བརྩི་བསྡད་ཅིག་ཡོང་གི་འདུག་བ། དེ་ཚོ་གལ་ཆེན་པོ་མ་རེད་ཟེར་ཡ་ཡོད་མ་རེད། གལ་ཆེན་པོ་ཞེ་དྲག་རེད་དེ། ད་དེ་ལས་ཀྱང་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་རྩ་དོན་གི་ཐོག་ནས་བལྟས་ཡ་ཡིན་ན། ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བལྟས་ཡ་ཡིན་ན་རེད། ག་འདྲ་ཅིག་ཐོག་ནས་བལྟས་ཡ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་ངས་མར་ཕྲན་བུ་ཅིག་ཞུ་ཡ་ཡིན། རྩ་བའི་ད་ཁོང་གི་མཛད་པ་འཕྲིན་ལས་དང་དེ་འདྲའི་གི་ཐོག་ལ་ཕྱག་ལས་གནང་མཁན་རྣམ་པ་ཡིན་ན་རེད། ག་རེ་ཡིན་ན་ད་ད་ལྟའི་བར་དུ་ལ་ཞེ་དྲག་གི་དེ་གནང་གི་ཡོད་རེད་བ། ཡིན་ན་ཡང་ད་གལ་བོ་ཆེ་ལ་ནན་བཤད་ཟེར་ཡ་འདྲ་བོ་ཁ་ཤས་བསྐྱར་ལྡབ་ཡང་ལྡབ་འདྲ་ཆགས་དགོས་ཀྱི་རེད་དེ། སོ་སོའི་གལ་ཆེན་པོ་མཐོང་བ་དེ་མཐོང་བ་རང་ལ་ཕར། ད་འདིའི་ནང་ལོགས་ལ་གཅིག་བཤད་ཀྱི་ཡིན་ཟེར་ལབ་ཚར་དུས། ཡང་གལ་ཆེ་བ་དེ་ཚོ་མ་བཤད་ན་མ་འགྲིག་པའི་བཟོ་འདྲ་ཅིག་འདུག་བཤད་པ་ཡིན་ན་ད་ཁ་ཤས་ཀྱི་བསྐྱར་ལྡབ་འདྲ་བོ། མི་གཞན་པ་ཅིག་བཤད་ཚར་བ་དང་བྱེད་བདེ་བ་ཅིག་བཤད་ནི་ཟེར་དེ་འདྲས་ཡོང་སྲིད་པ་རེད་དེ། དགོངས་སེལ་ཞུ་བའི་ཐོག་ནས་ཞུ་ཡ་ཡིན། ཡ་ད་དེ་སྐམ་ཤོག་འདྲ་ཅིག་ཅིག་བྱས་བསྡད་འདུག་དེ། བཤད་རྒྱུ་བ་གཙོ་བོ་དེ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དང་དགོངས་པ་མཛད་པ་དང་འཕྲིན་ལས་ནམ་མཁའི་མཐའ་དང་མཉམ་པ་ཅིག་ཡོད་པའི་ནང་ལོགས་ནས་སྐབས་སུ་བབ་པ་ཟེར་ན་རེད། ཆབ་སྲིད་དང་འབྲེལ་བ་ཡོད་བསྡད་པ། འབྲེལ་བ་ཆེ་བ་ཡོད་བསྡད་པ། རྩ་དོན་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནད་དོན་ཁ་ཤས་ཅིག་གི་ཐོག་ལ་སོ་སོའི་བསམ་ཚུལ། དེ་ཡང་གཙོ་བོ་དེ་ང་རང་ཚོ་གི་ངེས་པར་དུ་ལག་ལེན་བསྟར་དགོས་ཡ་གི་རེད། སྤྱིར་བཏང་ལག་ལེན་བསྟར་མི་དགོས་ཡ་དེ་ཡོད་རྒྱུ་མ་རེད་དེ། ངེས་པར་དུ་ཆབ་སྲིད་དང་རྩ་དོན་གྱི་ཐོག་ནས་ལྟ་ཡོང་དུས་ལག་ལེན་བསྟར་དགོས་ཡ་དང་། དེ་ཡང་ལག་ལེན་བསྟར་ལུགས་བསྟར་སྟངས་དང་ཉམས་སུ་ལེན་ལུགས་ལེན་སྟངས་འདྲ་བོ་དེ་ག་འདྲ་ག་འདྲ་དགའ་གི་ཡོད་མེད། ད་དེ་དང་འབྲེལ་ནས་དཔེ་མཚོན་གྱི་ཚུལ་དུ་ཁ་ཤས་ཅིག་ཞུ་དགོས་བསམས་སོང་། ད་ཐོག་མར་སྐུ་ཡི་ཡང་སྲིད་དང་འབྲེལ་ནས་ས་བཅད་མ་གཏོང་ཙམ་ཅིག་ཞུ་ཡ་ཡིན། ཐོག་མར་ཞུ་དགོས་ཡ་ག་ཡིན་ཟེར་ན་དེ་ཉུང་ཉུང་འདྲ་བ་ཅིག་མ་གཏོགས་ཞུ་དགོས་ཀྱི་མ་རེད་བསམ། སྔོན་མ་ངས་སྒྲ་སྒམ་གཉིས་གསུམ་ཙམ་ཅིག་གི་ནང་ལོགས་ལ་སྐུ་ཡི་ཡང་སྲིད་སྐོར་ཞུས་ཡོད་རེད། བོད་ནི་ནམ་ཡང་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་ཡང་ཡིན་ཀྲང་གི་ལོ་རྒྱུས། ཡང་ཡིན་ཀྲང་གིས་བྲིས་བཞག་པའི་བོད་ཀྱི་ལོ་རྒྱུས་དེ་ངོ་སྤྲོད་བྱེད་པའི་སྐབས་སུ། འོ་དེ་མང་པོ་ཅིག་བཤད་ཡོད་རེད། དེ་ཕལ་ཆེར་འདི་ནང་ལོགས་གཞུང་གིས་ཕལ་ཆེར་ཟིན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་བཀའ་ཤག་སྔོན་རྗེས་སྲིད་གཞུང་སྤྱི་འཐུས་ལངས་མཁན་མང་པོ་ཅིག་གིས་འདི་གི་ཐོག་ལ་བཀའ་མོལ་གནང་གི་ཡོད་པ་ཡིན་ཙང་ཡང་ཁོ་ཚོར་སྣང་འདྲ་བ་མ་འདྲ་བ་ཅིག་ཡོད་རྒྱུ་རེད་བསམ། གལ་ཆེན་པོ་ཡང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གི་སྦས་ཚིག་ཅིག་ཞུ་རྒྱུ་བྱེད། དེ་ནས་ཐོག་མར་ལོ་རྒྱུས་དང་འབྲེལ་བ་ཐོན་ནས་དེང་སང་བཤད་བསྡད་ཡ་གི་གནས་སྟངས་ཁ་ཤས་ཅིག་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་ཤག་བསམ་གྱི་འདུག་དེ་ཡང་རྒྱལ་བ་རིན་པོ་ཆེ་གི་མ་འོངས་པའི་ཡང་སྲིད་ཟེར་ཡོང་དུས་ལམ་སང་གསེར་བུམ་དཀྲུག་འདོན་ཟེར་དེ་བློ་ཡུལ་ལ་ཤར་ཡོང་ཡ་འདྲ་བོ་དྲན་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་འབྲེལ་ནས་བཤད་བཤད་ཉིན་གྱི་དེ་ཁྱབ་བསྒྲགས་འདྲ་བོ་དེ་ཆེ་ཐག་ཆོད་སོང་ཡིན་ཟེར་བ། དེ་ལྟར་དེ་ཡིན་དུས་གསེར་བུམ་དཀྲུག་འདོན་གྱི་སྐོར་དེ་ངས་སྔོན་མ་ཡང་མང་པོ་ཞུས་ཡོད་ལ། འདི་གནད་འགག་འདྲ་བོ་གཅིག་ཞུས་ན་བསམས་སོང་། གསེར་བུམ་དཀྲུག་འདོན་ཟེར་ཡ་དེ་སྤྱིར་བཏང་གི་སྐད་ཆ་དེ་ད་ལོ་200 300་ཅིག་གི་ནང་ལོགས་ལ་བྱུང་བསྡད་ཡ་ཅིག་རེད་འདུག་བ། ཡིན་ན་ཡང་ད་ཉེ་བའི་ཆ་ནས་ཟེར་ན་མི་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཚར་བའི་རྗེས་སུ་བོད་དང་འབྲེལ་ནས་སྐད་ཆ་བཤད་རྒྱུ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེས་མཚོན་པའི་བོད་ཀྱི་བླ་ཆེན་དེ་ཚོ་ཡང་སྲིད་ངོས་འཛིན་བྱེད་པའི་སྐབས་ཀྱི་ད་མཐའ་མའི་གི་དབང་ཆ་འདྲ་བོ་ཟེར་ན་མི་འདུག་ཚད་མཐོ་ཤོས་ཀྱི་དབང་ཚད་ཟེར་ན་མི་འདུག་དེ་རྒྱ་ནག་གཞུང་ལ་ཡོད་རེད་ཟེར། དེ་གི་སྒྲུབ་བྱེད་ལ་གསེར་བུམ་དཀྲུག་འདོན་ཟེར་དེ་འཁྱེར་ཡོང་ནས། སྔོན་མ་མན་ཇུ་རྒྱལ་རབས་ཀྱི་བོད་ཀྱི་བླ་ཆེན་དེ་ཚོ་ངོས་འཛིན་བྱེད་པའི་སྐབས་ཀྱི་ངོས་འཛིན་བྱེད་ལུགས་བྱེད་སྟངས་ཀྱི་ཁྲིམས་ཅིག་ཡོད་རེད་ཟེར། སྒྲིག་གཞི་འདྲ་བོ་ཅིག་ཁྲིམས་དེ་གི་མིང་ལ་སྤྱིར་བཏང་གི་ད་མིང་ཁ་ཤས་ཅིག་བཏགས་ཡོད་རེད། རྩ་ཚིག་དོན་ཚན་29་ཡིན་ན་ཆེ་ཟེར་ཅིག་ཡོད་རེད་ཟེར། ད་དེ་ནང་ལོགས་ནས་ལེའུ་འདྲ་བོ་ལེ་ཚན་འདྲ་བོ་གཅིག་གསེར་བུམ་དཀྲུག་འདོན་སྐོར་དེ་རེད་ཟེར། ཇི་ལྟར་དེ་ཡིན་ཚར་དུས་ཁྲིམས་དེ་གི་འོག་ནས་འགྲོ་དགོས་དེ་འདྲ་ཡིན་ཙང་ད་ཁོ་མཐའ་མའི་གི་དབང་ཚད་འདྲ་བོ་དེ་རྒྱ་ནག་གཞུང་ཡོད་ཟེར་ནས། ད་རྡོག་རྡོག་འདྲ་བོ་འགྲེལ་བཤད་རྡོག་སུ་འདྲ་བོ་ཅིག་རྒྱག་དགོས་ཡོད་རེད་བ། ད་དེ་ལས་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན། གསེར་བུམ་དཀྲུག་འདོན་ཟེར་དེ་གི་རྒྱ་ནག་གཞུང་གི་འགྲེལ་བཤད་རྒྱབ་པ་ནང་བཞིན་སྐད་མཚོན་གི་མ་རེད། གསེར་བུམ་དཀྲུག་ཡག་གི་སྐད་ཆ་དེ་བྱུང་བ་ནས་བརྩིས་པ་ཡིན་ན་རྒྱལ་བ་སྐུ་ཕྲེང་མང་པོ་ཞེ་དྲག་ཕེབས་ཡོད་རེད་ཟེར། དྲུག་བདུན་ཅིག་ཕལ་ཆེར་ཕེབས་ཡོད་རེད། ཡིན་ན་ཡང་གསེར་བུམ་དཀྲུག་མཁན་ད་གཅིག་གཉིས་ཅིག་མ་གཏོགས་བྱུང་ཡོད་མ་རེད་ཟེར། གསེར་བུམ་དཀྲུག་ཡ་དེ་ནི་ད་ཁོ་མོ་རྒྱབ་ ཟན་རིལ་སྒྲིལ་ཡ་དང་གཅིག་པ་རེད། དེ་ལམ་དང་ལུགས་སྲོལ་དེ་ཚང་མ་ཡོད་བསྡད་པ་ཅིག་རེད་བ། ད་ལྟ་ང་ཚོའི་བོད་ཀྱི་ལོ་རྒྱུས་ཕལ་ཆེ་བ་གཅིག་གི་ནང་ལོགས་ལ། གསེར་བུམ་དཀྲུགས་ནས་ཡང་སྲིད་ངོས་འཛིན་བྱས་པའི་སྐབས་སུ་གསེར་བུམ་དཀྲུགས་བསྡད་ཡོད་དེ་སྐུ་ཕྲེང་གཅིག་བྱུང་ཡོད་རེད་ཟེར་ནས་དེ་ལབ་གི་འདུག་བ། ཕལ་ཆེར་སྐུ་ཕྲེང་11པ་ཡིན་བསམ་སོང་། ད་ཡ་ཧིན་ཀྲང་གི་ལབ་པ་ཡིན་ན། ཁོ་རང་ཚོ་གི་གསེར་བུམ་དཀྲུག་འདོན་སྐོར་གྱི་སྒྲིག་གཞི་ཡིན་ཟེར་ཡ་ཅིག་དེང་སང་འཁྱེར་གི་ཡོད་རེད་བ། འོ་དེ་དང་མཐུན་པའི་གསེར་བུམ་དཀྲུག་བཞག་པ་རྐང་གཅིག་ཡང་མི་འདུག་ཟེར་དེ་རེད། དེ་ངས་གལ་ཆེན་པོ་མཐོང་སོང་། ངས་སྔོན་མ་དེ་ནང་ལ་ཞུས་ཡོད། འོ་དེ་ཧ་གོ་དགོས་ཡ་གནད་འགག་ཅིག་རེད་ཤག་བསམ་སོང་། ང་རང་ཚོ་ད་ལྟ་ཕྱི་ལོགས་ནས་བྲིས་བཞག་པའི་བོད་ཀྱི་ལོ་རྒྱུས་དེ་ཚོའི་ནང་ལོགས་ལ། ཁ་ཤས་ནང་ལོགས་ལ་རྒྱ་སྐུ་ཕྲེང་གཉིས་གསེར་བུམ་དཀྲུགས་ཡོད་རེད་ཟེར་ཡ་དང་། ཕལ་ཆེ་བ་གིས་ད་སྐུ་ཕྲེང་གཅིག་དཀྲུགས་ཡོད་རེད། གསེར་བུམ་དཀྲུག་འདོན་བྱས་ཡོད་རེད། དེ་མ་གཏོགས་ཀྱི་ནི་གཞན་དག་ཚང་མ་བྱས་ཡོད་མ་རེད། དེ་ཡིན་དུས་ཁྲིམས་ཡིན་ན་ཚང་མ་བྱེད་དགོས་རེད་བ། དེ་བྱས་ཡོད་མ་རེད་ཟེར་ནས། གང་ལྟར་དེ་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་སྐོར་གྱི་མཐའ་མའི་དབང་ཚད་འདྲ་བོ་དེ་རྒྱ་ནག་གཞུང་ལ་ཡོད་པ་དེ་ཏག་ཏག་མ་རེད་ཟེར་ནས་དེ་རེད། ཡིན་ན་ཡང་ད་ཡ་ཧིན་ཀྲང་གི་སྐད་ཆ་དེ་ལ་གནས་ལུགས་དང་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་གཞི་བཞག་བྱས་ཡོང་དུས། གང་ལྟར་གསེར་བུམ་དཀྲུག་འདོན་ཟེར་ཡས་དེ་ལ། ཨ་ནི་ད་སོ་འདི་སོ་སོ་སྐད་མེད་བསྡད་པ། གང་ལྟར་ཚང་མ་དེ་དེང་སང་ཕྱིས་སུ་བཟོས་བཞག་གི། ཡིག་ཆ་ཡིན་ན་རེད། འགྲེལ་བཤད་ཡིན་ན་རེད། ཚང་མ་གསར་པ་འདྲ་བོ་ཅིག་ཡིན་བསྡད་པ་དེ་གསལ་པོ་འདྲ་བོ་ཅིག་མཐོང་ཐུབ་ཡ་རེད་ཤག་ང་རང་ཚོ་ད་ལྟ་ལོ་རྒྱུས་ཕལ་ཆེ་བ་གཅིག་གི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་གཅིག་ཡང་སྲིད་ངོས་འཛིན་བྱེད་པའི་སྐབས་སུ་གསེར་བུམ་དཀྲུགས་པ་རེད་ཟེར་དེ་འདུག་བ། ཁ་སང་རྒྱལ་བ་རིན་པོ་ཆེ་གིས་བོད་མིའི་མགྲིན་ཚབ་ཟེར་དེབ་དེ་གི་ནང་ལོགས་ལ་ཕལ་ཆེར་དེ་འདྲ་ཅིག་བྲིས་ཀྱི་འདུག་སྐུ་ཕྲེང་11པ་ཡང་ངོས་འཛིན་བྱེད་པའི་སྐབས་སུ་གསེར་བུམ་དཀྲུགས་པ་རེད། གཞན་དག་ལ་ཡོད་མ་རེད་ཟེར་གྱི། ཡ་ཧིན་ཀྲང་གིས་བལྟས་ཡ་ཡིན་ན། ཁོ་རང་ཚོ་གི་གསེར་བུམ་དཀྲུག་འདོན་སྐོར་གྱི་ཁྲིམས་དང་སྒྲིག་གཞི་ཡིན་ཟེར་ཡ་ཡིག་ཆ་ཅིག་འཁྱེར་ཡོང་གི་ཡོད་རེད་བ། དེ་དང་མཐུན་པའི་གསེར་བུམ་དཀྲུགས་བཞག་པ་རྐང་གཅིག་ཡོད་མ་རེད་ཟེར་དེ་རེད། ད་མེ་ལོང་མེ་བཏང་ནས་ང་ཚོས་ཤེས་དགོས་ཀྱི་རེད་བ་མ་གཏོགས་ཡང་། སོ་སོའི་ཕྱོགས་གཏོགས་ཅིག་གིས་ལབ་ཤག་ཟེར་ནས་ནི་དེ་ལབ་ད་ཡ་ཡོད་མ་རེད། ད་རྒྱུ་མཚན་ར་བསྒྲགས་དགོས་རེད་བ། ག་རེ་ཟེར་ན། སྐུ་ཕྲེང་11པ་ངོས་འཛིན་བྱེད་པའི་སྐབས་སུ་ལྷ་ས་ལ་ཡོད་བསྡད་པའི་མན་ཇུ་ཨམ་བན་གྱིས་མན་ཇུ་གོང་མ་ལ་ཡ་ད་ལོ་རྒྱུས་དེ་སྙན་སེང་ཞུ་དགོས་རེད་བ། སྙན་སེང་ཞུ་དེ་ཚོ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ཁོ་ཚོ་བར་ལ་ག་རེ་ཟེར་ན། ང་ཚོ་བོད་ལ་ཁྱི་ལ་གསུང་རྒྱུ་ཁྱི་རྔ་ཟེར་གཏམ་དཔེ་ཅིག་ཡོད་རེད་བ། བོད་སྡོད་བློན་ཆེན་ཨམ་བན་གྱིས་ལྟ་རྒྱུ་བ་དེ་བོད་པ་ག་རེ་བྱེད་ཀྱི་འདུག་དེ་ལྟ་བསྡད་ཀྱི་ཡོད་རེད་བ། དེ་ཡང་སྙན་སེང་ཞུ་དགོས་རེད། དེ་ལྟ་ཡ་དེ་སྤྱིར་བཏང་ཆ་ནས་རྒྱུན་ལྡན་རེད། དེང་སང་འཛམ་བུ་གླིང་གི་ནང་རྒྱལ་ཁབ་གཅིག་གཅིག་བཀྲོངས་འདུག་ག་རེ་བྱེད་ཀྱི་འདུག་ལྟ། གཞུང་ཚབ་ཀྱིས་བཀྲོངས་ཀྱི་ཡོད་རེད། སོ་པ་གིས་བཀྲོངས་ཀྱི་ཡོད་རེད། ཁོ་རང་ཚོ་མི་ལོག་ནས་གསང་བ་ཉོས་ནས་གང་ལྟར་ག་རེ་བྱེད་ཀྱི་ཡོད་མེད། སུ་དཔོན་པོ་འདྲ་ཅིག་སུ་འཕོ་འགྱུར་འགྲོ་གི་ཡོད་མེད། སུ་སླེབས་ཀྱི་ཡོད་མེད་བཀྲོངས་ནས་བལྟས་བསྡད་ཡོད་རེད་བ། དེ་ནང་བཞིན་རྒྱ་མི་གིས་ང་ཚོ་བོད་པ་བཀྲོངས་བསྡད་ཡོད་རེད་བ། སྐབས་དེ་དུས་ག་རེ་བྱེད་ཀྱི་ཡོད་མེད་དེ་ཡ་ཞུ་དགོས་ཀྱི་འདུག་བ། ཞུ་བའི་སྐབས་སུ་ཁོས་གསེར་བུམ་དཀྲུག་འདོན་གྱི་སྐོར་དེ་ཡང་སྙན་ཞུ་རྒྱག་རྒྱུ་ཡིག་ཆ་ད་ལྟ་ད་ཡིག་ཚང་རྙིང་པ་ནང་ལ་ཡོད་ས་རེད་བ། ད་དེ་ལི་ཧན་ཀྲེང་ཁོ་རང་གིས་བལྟས་ནས་ད་མ་འདུག་ཟེར་བྱས་ཡོང་དུས་དེའི་ནང་ལོགས་ག་རེ་བྲིས་ཡོད་རེད་ཟེར་ན། གསེར་བུམ་དཀྲུག་འདོན་བྱེད་ས་དེ་པོ་ཏཱ་ལ་གི་མདུན་ལ་དཀྲུགས་པ་རེད། ཨ་ནི་གསེར་བུམ་ནང་ལོགས་ལ་འོས་སྤྲུལ་གྱི་མཚན་བྲི་དགོས་རེད་བ། དེ་བོད་དང་མན་ཇུ་གི་ཡི་གེ་གཉིས་ཀྱི་ནང་ལོགས་ལ་བྲིས་ནས་ནི་དཀྲུགས་ནས་ད་ཡག་པོ་ཞེ་པོ་བྱུང་སོང་ཟེར་འདྲ་བོ་ཅིག་འདུག་སེ་བྲིས་ཤག་ཟེར། དེ་ལྟར་དེ་བྱེད་དུས་ད་ལྟའི་རྒྱ་ནག་གཞུང་གིས་འཁྱེར་ཡོང་བའི་གསེར་བུམ་དཀྲུག་འདོན་སྐོར་གྱི་སྒྲིག་གཞི་དང་ཅིག་ཁྲིམས་དང་ཅིག་ཅིག་ཡིན་ཟེར་དེ་གི་ནང་ལོགས་ག་རེ་བྲིས་ཡོད་རེད་ཟེར་ན། གསེར་བུམ་དཀྲུག་ས་དེ་གཙུག་ལག་ཁང་གི་ཇོ་བོ་གི་མདུན་ལ་དཀྲུག་གི་ཡོད་ཟེར་བྲིས་ཡོད་རེད་ཟེར། ཡི་གེ་དེ་རྒྱ་བོད་མན་ཇུ་གསུམ་གྱི་ཡི་གེ་ནང་ལོགས་ལ་མཚན་བྱང་བྲིས་ནས་དཀྲུག་གི་ཡོད་ཟེར་བྲིས་ཡོད་རེད་ཟེར། བྱས་ཙང་ཁོའི་སྐབས་དེ་དུས་བོད་དང་མན་ཇུ་ཡི་གེ་མ་རྒྱ་ཡི་གེ་བྲིས་ཡོད་མ་རེད་ཟེར། གསེར་བུམ་དཀྲུག་ས་དེ་པོ་ཏཱ་ལ་ལ་དཀྲུག་པ་ཡིན་ཟེར་གྱི་ཡོད་རེད་ཟེར། གསེར་སྦུག་གྲོང་རྡལ་གྱི་སྒྲིག་གཞི་དང་རྦད་དེ་འགལ་ནས་ཡོད་རེད་དེ་རེད། ད་སྒྲིག་གཞི་ཡིན་ཟེར་ཅིག་ཁྱེར་ཡོང་གི་ཡོད་རེད་བ། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེང་སང་རྒྱ་ནག་གཞུང་འགྲེལ་བཤད་རྒྱབ་པ་ནང་བཞིན་སྐབས་དེ་དུས་གསེར་སྦུག་གྲོང་གི་རེད། ད་སྤྱིར་བཏང་སྐད་ཆ་བྱས་དང་དེ་འདྲ་ཅིག་ལོ་རྒྱུས་ཅིག་བྱུང་བ་རེད་བ། ཡིན་ན་ཡང་དེ་དེང་སང་གི་འགྲེལ་བཤད་ནང་བཞིན་དེ་ཁྲིམས་དང་སྒྲིག་གཞི་མ་ཡིན་པ་དེ་གསལ་པོ་ཆགས་འདུག་བ། གལ་སྲིད་དེ་ཁྲིམས་དང་སྒྲིག་གཞི་ཅིག་ཡིན་པ་ཡིན་ན། གཙུག་ལག་ཁང་གི་ནང་ལོགས་ལ་ཇོ་བོའི་མདུན་ལ་སྤྲོད་དགོས་ཟེར་གསལ་པོ་ཡོད་ཀྱིན་འདུག་ཨ་ནི་དེ་འཁྲིས་དེར་པོ་ཏཱ་ལ་འཁྲིས་ལ་རེད། ཐག་རིང་པོ་སྐད་མ་རེད་བ། པོ་ཏཱ་ལ་གི་མདུན་ལ་གསེར་སྦུག་སྤྲོད་ཤེས་ཡ་སྐོར་ཡོད་མ་རེད་བ། ཁྲིམས་དེ་ཡང་མན་ཇུ་གོང་མ་གི་བཀའ་ཡིན་ན། དེ་ཡང་ཁོ་རང་ཚོ་བཤད་པ་ནང་བཞིན་བོད་དེ་གར་བྱེད་མ་བྱེད་ཨམ་བན་གྱིས་བྱེད་ཀྱི་ཡོད་པ་ཡིན་ན། ཨམ་བན་གྱིས་གོང་མའི་བཀའ་མི་བརྩི་ཨ་ནི་དེ་ནས་གོམ་པ་གཉིས་གསུམ་གྱི་ཚུར་མ་ཡོང་བ་བྱས་ནས་པོ་ཏཱ་ལ་གི་མདུན་ལ་ཁོས་སྤྲོད་ཤེས་ཡ་ཟེར་གྱི་ཡོད་མ་རེད་བ། དེ་ག་ནང་བཞིན་ཡིག་རིགས་གསུམ་ནང་ལོགས་དགོས་ཟེར་དུས་གཉིས་གཅིག་པོ་མཐུད་པ་ཅིག་ཤེས་ཡ་སྐད་ཡོད་མ་རེད་བ། རྒྱ་ཡིག་རྐང་གཅིག་ཡར་སྣོན་ཡོང་ལ་དེ། དེ་ལས་ཡང་ཡ་མཚན་ཟེར་ན་མི་འདུག་ཅིག་ག་རེ་ཡོད་རེད་ཟེར་ན། ཁོ་ཚོས་གསེར་སྦུག་གྲོང་བའི་སྐབས་ཀྱི་ད་ལྟའི་ཆོག་མཆན་དེ་རྒྱ་ནག་གི་མན་ཇུ་གོང་མ་གིས་སྤྲད་ཀྱི་ཡོད་རེད་ཟེར་བྲིས་ཀྱི་ཡོད་རེད་བ། སྐུ་ཕྲེང་11པ་དེ་གསེར་སྦུག་གྲོང་ནས་ཡང་སྲིད་ངོས་འཛིན་བྱས་ཚར་བའི་ཟླ་བ་གསུམ་གྱི་རྗེས་ལ། མན་ཇུ་གོང་མ་གིས་དེ་གསེར་སྦུག་གྲོང་ནས་འགྲིག་གི་རེད་ཟེར་ནས་ཆོག་མཆན་སྤྲད་པ་ཡིན་ཟེར་ལབ་པ་རེད་ཟེར། བྱས་ཙང་རྒྱ་ནག་གི་ཡིག་ཆ་ནང་ལོགས་ཅིག་ཆོག་མཆན་སྤྲད་ཡིན་ཟེར་ན་རེད། འགྲིག་གི་འདུག་ཟེར་ཡ་དེ་འདྲ་ད་ཁོ་ཚོ་གིས་བྲིས་ཡོད་ས་རེད། ཡིན་ན་ཡང་དེ་དང་བོད་ཀྱི་ལས་ཀ་བྱེད་སྟངས་གཉིས་བར་རུ་འབྲེལ་བ་མེད་བསྡད་པ། བོད་པ་གིས་དེ་སྔོན་ནས་ངོས་འཛིན་བྱས་ག་རེ་ཡིན་ན་ཚང་མ་བྱས་ཚར་རེད་བ། ཅི་ཚང་མ་ད་ཚར་དུས་ཆོག་མཆན་སྤྲད་ཡིན་ཟེར་ཡ་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཆོག་མཆན་ཟེར་ཡ་དེ་མ་བྱས་པའི་སྔོན་ལ་དགོས་ཡོད་རེད་བ། སྐབས་དེ་དུས་རྒྱ་ནག་ལ་དབང་ཆ་ཡོད། ཨ་ནི་དེ་ཡི་གེ་དེ་ཁྲིམས་ཡིན་པ་ཡིན་ན། བཀའ་འཁྲོལ་དེ་མ་སླེབས་ཀྱི་བར་དུ་སྒུག་དགོས་རེད་བ། བྱས་ཙང་དེ་བྱུང་ཡོད་མ་རེད། དེ་ཡིན་དུས་དོན་དམ་དུ་ད་ལྟའི་རྒྱ་ནག་གཞུང་འགྲེལ་བཤད་རྒྱབ་པ་ནང་བཞིན་གྱི་གསེར་སྦུག་གྲོང་དོན་བྱས་བཞག་པའི་རྒྱལ་བ་སྐུ་ཕྲེང་གཅིག་ཀྱང་བྱུང་ཡོད་མ་རེད། འོ་དེ་ཡ་ཧིན་ཀྲང་གི། ལི་ཧིན་ཀྲང་རེད་བ། ཡ་ཧིན་ཀྲང་མ་རེད་ད། ཡ་ཧིན་ཀྲང་ཟེར་ན་འདི་རྒྱ་དེ་རེད་བ། ཏཱ་ལའི་བླ་མའི་རྣམ་ཐར་ཟེར་གི། ད་དེ་རྒྱ་གི་ལོ་རྒྱུས་རྫུན་བཟོ་བྱས་དེ་ཉིད་གཙོ་བོ་གཅིག་ཁོ་རེད་ཤག་ལབ་འདུག་བ། ཡ་ཧིན་ཀྲང་ཟེར་དེ། འོ་ད་ལྟ་འདི་ལི་ཧིན་ཀྲང་ཡིན་བསམ་སོང་། ཁོས་གི་དེ་ནང་ལོགས་ལ་འདུག་སེ་བྲིས་འདུག་བ། དེ་ནས་ད་མ་འོངས་པའི་ཡང་སྲིད་སྒང་ལ་སྐད་ཆ་བཤད་ཡོང་དུས། ད་སེམས་འཚབ་ཆེ་ཤོས་དེ་རྒྱ་ནག་གཞུང་གིས་ཅིག་ངོས་འཛིན་བྱེད་ཀྱི་རེད་ཟེར་དེ་རེད། དེ་དང་འབྲེལ་ནས་བཀའ་ཤག་སྔོན་རྗེས་གཉིས་ཀ་གིས་ད་རྒྱལ་སྤྱི་གི་ཐོག་ལ་ཕྱག་ལས་མང་པོ་གནང་ནས་ཨ་རི་གིས་དེ་དང་འབྲེལ་བའི་ཁྲིམས་འཆར་ཅིག་བཞག་རེད་བ། ཨ་ནི་དབྱིན་ཇི་དང་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གིས་དེ་དང་མཐུན་པའི་བསྒྲགས་གཏམ་སྤེལ་ཡ་ལ་སོགས་པ། དེ་ཚོ་དེ་གནད་འགག་ཆེན་པོ་རེད། དེ་ཕྱི་ཡི་རྒྱལ་ཁབ་ཀྱི་ངོས་ནས་བལྟས་ཡ་ཡིན་ན། ང་རང་གི་མཐོང་སྣང་ལ་གལ་ཆེ་གཅིག་རྒྱ་གར། དེ་ནས་ཤར་ཕར་སོང་བའི་འཇར་པན། དེ་གཉིས་དེ་གི་དེ་གཞུང་རང་གི་ད་འདི་ཁ་མ་གྲགས་པ་ཡིན་ན་ཡང་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་མི་རི་ཀ་དེ་འདྲ་བ་ཅིག་བྱུང་བ་ཡིན་ན་དེ་ཡང་གནད་འགག་ཆེ་ཡ་འདྲ་བ་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་རེད་ཤག་ཇི་ལྟར་ནང་པ་ཡིན་པའི་ཆ་ནས་ད་རྒྱལ་བ་རིན་པོ་ཆེ་གི་མདུན་ནས་ད་ཆོས་ཞུ་ཡ་ལ་སོགས་པ་འདི་འདྲ་གི་ད་ལྟ་ཐའེ་ཝན་ཡིན་ན་རེད། སིང་ག་པུར་ཡིན་ན་རེད། ལྷོ་ཤར་ཨེ་ཤི་ཡ་ནང་པ་རྒྱལ་ཁབ་འདི་ཚོ་འབྲེལ་བ་ཆེན་པོ་ཆགས་ཀྱི་རེད། དེ་ད་དེ་ཚོའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་དེ་འདྲའི་སྐད་ཆ་བཤད་ཡ་དེ་གནས་སྐབས་ཁག་པོ་ཡིན་རྒྱུ་རེད་བསམ་གྱི་འདུག་ད་རྒྱ་གར་དང་ཉི་ཧོང་འདྲ་བོ་ཅིག་ཡིན་ན། རེ་བ་ཡོད་བསྡད་པ་གང་ཞིག་ལས་དེ་གནད་འགག་ཡང་ཆེན་པོ་ཡོད་བསྡད་པ་ཅིག་རེད་འདུག་བ། ད་དེ་ལས་གནད་འགག་ཆེ་བ་འདྲ་བོ་དེ་ག་རེ་ཟེར་ན་བོད་པ་ནང་ཁུལ་ལ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ད་ལོ་ གསལ་བསྒྲགས་གནང་བ་ནང་བཞིན། དེ་གི་སྔོན་ལ་རིས་མེད་ཆོས་བརྒྱུད་ལྷན་ཚོགས་ཀྱིས་བསྒྲགས་གཏམ་སྤེལ་བ་ནང་བཞིན། བོད་པ་ཚོའི་ངོས་ནས་ཁོ་ལངས་ཕྱོགས་འདྲ་བོ་དེ་བརྟན་པོ་ཅིག་ཡོང་ཡག་གི་ཐོག་ལ་གྲ་སྒྲིག་དང་ཆོད་སེམས་འདྲ་བོ་ཅིག་བརྟན་པོ་ཅིག་ཡོང་ཡག་གི་ཐོག་ལ་ལས་ཀ་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཡོད་རྒྱུ་རེད་བསམ་གི་འདུག་ད་གནད་འགག་ཆེ་ཤོས་དེ་དེ་རེད་བ། བོད་པ། ཕྱི་ཡི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ཡང་བོད་པས་ཁས་མ་ལེན་པ་ཡིན་ན་ཁོ་ཚོ་རྒྱབ་སྐྱོར་དེ་སྙིང་པོ་གང་ཡང་ཡོད་མ་རེད་བ། ཨ་རི་དང་ཡོ་རོབ་དམངས་གཙོའི་རྒྱལ་ཁབ་ཚང་མ་གིས་ཅིག་ལབ་ཀྱི་ཡོད་པ་ཡིན་ན་ཡང་བོད་པ་དེ་དུམ་བུ་འདྲ་བོ་གཉིས་ཆགས། དེ་ཡང་མང་བ་དེ་རྒྱ་ནག་གཞུང་གི་དེ་གའི་རྗེས་སུ་སོང་བ་ཡིན་ན་ཁོ་ཚོ་དེ་ནུས་པ་གང་ཡང་ཡོད་མ་རེད། དོན་དག་གང་ཡང་མ་བྱུང་བ་རེད་བསམ་གྱི་འདུག་ཕྱི་ཡི་རྒྱལ་ཁབ་སུ་གཅིག་གིས་ཁས་ལེན་མ་ལེན། ཁས་མ་ལེན་པ་ཡིན་ན་ཡང་བོད་པ་ཚང་མ་དེ་རྡོག་གཅིག་ཏུ་འདྲེས་ནས་ལངས་ཕྱོགས་འདྲ་བོ་གཅིག་ག་ཕྱིན་པ་ཡིན་ན་འདི་འགྲིག་བསྡད་ཡོད་རེད་བ། ཡོད་ན་དེ་ཆོག་མེད་ན་དེ་ཕོངས་ཟེར་ཡ་ཅིག་ཡོད་རེད་བ། དེ་ལྟར་དེ་ཡིན་དུས་ཕྱི་ཡི་རྒྱལ་ཁབ་ཚོས་རོགས་པ་བཙལ་ཡ་དེ་ཕྱོགས་གཅིག་བྱས་ནས་ཡང་ཕྱོགས་གཞན་པ་གཅིག་ནས་བོད་པ་ནང་ཁུལ་ལ་ད་ལྟ་དབུ་མའི་ལམ་གོ་རྟོགས་སྤེལ་ཟེར་ཡ་ཅིག་མི་འདུག་འོ་དེ་གི་བཟོ་འདྲ་བོ། ཡང་བོད་པའི་ལངས་ཕྱོགས་དང་ཆོད་སེམས་དེ་ཚོ་བརྟན་པོ་ཡོང་ཡ་ལངས་ཕྱོགས་འདྲ་བོ་དེ་གཅིག་ཚོ་ལངས་ཐུབ་ཡ་གི་ཐོག་ལ་ལས་ཀ་མང་པོ་ལས་ཡ་ཡོད་རྒྱུ་རེད་བསམ་གི་འདུག་ད་དེ་གི་ཐོག་ལ་དེ་འདྲའི་འདྲ་བོ་ཅིག་ཞུས་ཡིན་ན། ཞིབ་ཕྲ་འདྲ་བོ་ཅིག་ཞུ་ན་དགོས་གལ་ཆགས་གི་མི་འདུག་ངས་སྔོན་མ་ཡང་མང་པོ་ཞུས་ཟིན་པ་ཡིན་ལ། ད་དེང་སང་དེ་དང་འབྲེལ་ནས་ཕལ་ཆེ་བ་ཅིག་གིས་གནས་ཚུལ་མང་པོ་ཅིག་འགོ་ཚུགས་ཡོད་པ་ཡིན་ཙང་། ཀ་ཧ་ཀ་ང་རེ་རེ་བཞིན་ནས་ལབ་དགོས་གལ་མི་འདུག་བསམ་གི་འདུག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་མཛད་པ་འཕྲིན་ལས་ཀྱི་ནང་ལོགས་ནས་ང་ཚོས་ངེས་པར་དུ་ལག་ལེན་བསྟར་དགོས་ཡ་ཉམས་སུ་ལེན་དགོས་ཡ་ག་རེ་ག་རེ་ཡོད་རེད་ཟེར་ཡོང་དུས། ངས་ནམ་རྒྱུན་རྩེད་མོ་དང་སྦྲགས་ནས་འདུག་སེ་བཤད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་གིས་མ་འོངས་ཕུགས་རྒྱང་རིང་པོ་ལ་དགོངས་པ་བཞེས་ནས་སྐུ་གསུང་ཐུགས་གསུམ་གྱི་ཡང་སྲིད་དེ་འདྲའི་སྐོར་ལ་དགོངས་པ་བཞེས་ཡོད་རེད་ཟེར། ད་ཐུགས་ཀྱི་ཡང་སྲིད་ག་རེ་ཟེར་ཡོང་དུས། མཐའ་དང་མུ་མེད་པའི་ནང་ལོགས་ནས་ད་གཙོ་བོ་འདྲ་བོ་ཅིག་གི་གཉིས་ནང་ལོགས་ལ་བསྡུས་ཀྱི་ན། སྡོམ་རྒྱབ་ཐུབ་རེད་ཟེར། གཅིག་ག་རེ། ཡང་དག་པའི་མང་གཙོ། ཁ་ཤས་ཀྱིས་གསོལ་རྩ་གནང་བ་ཟེར་གྱི་འདུག་བ། ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་བ་ཡིན་ན་ཡང་དག་པའི་མང་གཙོ་འདི་འདྲའི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ནི་གསར་དུ་སྲོལ་བཏོད་པའི་ཤིང་རྟ་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་སྔོན་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་མང་གཙོའི་ལམ་སྲོལ་བཟང་པོ་འདི་སྲོལ་བཏོད་པ་ཟེར་ན་འདྲ། གསོལ་རས་གནང་བ་ཟེར་ན་འདྲ། འདི་གི་ལམ་སྲོལ་དེ་རྒྱལ་བ་རིན་པོ་ཆེ་གིས་མ་འོངས་ཕུགས་རྒྱང་རིང་པོ་ཁོང་གི་བཀའ་དང་དགོངས་པ་གནས་ཡ་དང་སྒྲུབ་ཡ་དང་། བཀའ་དང་དགོངས་པ་དང་མཐུན་པ་ཅིག་ཡོང་ཡ་གི་ཆེད་དུ་ནི་སྐུ་ཕྲེང་རྗེས་མ་ཕ་ནང་བཞིན་ཅིག་གིས་གཅིག་བྱས་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདྲ་བོ་ཅིག་ལ་ནི་དམངས་གཙོའི་ལམ་སྲོལ་དེ་ཁོང་གིས་སྲོལ་བཏོད་ནས་བཞག་གནང་ཡོད་རེད། སྤྱིར་བཏང་གི་ཡང་སྲིད་ཟེར་དེ་སྐུ་གོང་མ་གི་དགོངས་པ་དེ་མཇུག་སྐྱེལ་མཁན་ཡིན་ཟེར་གི་ཡོད་རེད་བ། གང་ཡོད་པ་དེ་མཐའ་སྐྱེལ་མཁན། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་སྲོལ་བཏོད་བཞག་པའམ་གསོལ་རས་གནང་བཞག་པའི་དམངས་གཙོ་གི་ལམ་སྲོལ་དེ་ང་ཚོས་བདག་པོ་དེ་རྒྱབ་བསྡད་པ་ཡིན་ན། ཡག་པོ་ཅིག་རྒྱབ་པ་ཡིན་ན་ཨ་ནི་ཁོང་གི་དགོངས་པ་མང་པོ་ཅིག་ཐབས་ལམ་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་པ། བྱས་ཙང་དེ་ཡིན་དུས་ཨ་ནི་འདི་ཡག་པོ་ཅིག་བདག་པོ་རྒྱག་ཡ་དེ་ཨ་ནི་ཁོང་གི་བཀའ་དང་དགོངས་པ་སྒྲུབ་ཡ་ཡང་དེ་ཆགས་ཀྱི་འདུག་ལ། ང་ཚོ་ཕུགས་རྒྱང་རིང་པོ་གི་ཁེ་ཕན་ཡོད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ཆགས་བསྡད་ཤག་ཟེར། དམངས་གཙོའི་ལམ་སྲོལ་ག་འདྲས་ཟེར་ནས་ང་ཚོས་བདག་པོ་རྒྱབ་དགོས་ཀྱི་ཡོད་མེད། སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད་དེ་ད་ཕལ་ཆེར་ཤོད་མ་དགོས་པ་འདྲ་བོ་ཅིག་རེད། དེ་ཕལ་ཆེར་དེ་མཐུན་འགྲོ་རྒྱུ་རེད་བསམ་གྱི་འདུག་དེ་ནས་གཞན་པ་དེ་ད་ནི་གཅིག་འདི་གནད་འགག་ཆགས་ཀྱི་འདུག་ཆོས་ལུགས་དང་མ་འབྲེལ་བ་ཟེར་ན་རེད། ཆོས་ལུགས་ཀྱི་སྐད་ཆ་མེད་པའི་ཐོག་ནས་ད་བཟང་སྤྱོད་ཀྱི་རིན་ཐང་ཅིག་དང་དེ་འདྲའི་གི་རྒྱག་རུང་ཅིག་གི་ད་ལྟ་དབྱིན་ཇིའི་ནང་ལོགས་སེ་ལར་ནིང་ཡིན་ནས་ཕྱིར་ལབ་གི་འདུག་བསམ་སོང་། བཟང་སྤྱོད་ཀྱི་སློབ་གསོ་ཅིག་ཡོད་རེད་བ། འོ་དེ་ཡང་ང་ཚོས་བདག་པོ་རྒྱབ་དགོས་ཡ། རྒྱ་ནག་གི་བཤད་སྟངས་འདྲ་བོ་བྱས་པ་ཡིན་ན་དེ་རིག་པའི་གཞུང་ལུགས་ལ་གཏན་ལ་ཕབ་ནས། ཅེས་ཆོས་ལུགས་ཙམ་དང་དེ་ག་ཙམ་གྱི་བསླབ་བྱ་ཙམ་མ་ཡིན་པ། རིག་པའི་གཞུང་ལུགས་ཀྱི་ངོ་བོའི་གི་ཐོག་ནས་ད་ད་ལྟ་ནུབ་ཕྱོགས་པ་དེ་ཚོ་གི་སློབ་ཚན་ནང་བཞག་ཡོད་ལབ་འདུག་བ། འདི་འདྲའི་བྱས་ནས་དེ་གཅིག་བྱས་པ་ཡིན་ན་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་དང་མཛད་པ་དང་འཕྲིན་ལས། མུ་མཐུད་ནས་ཁོ་དེ་གནས་ཡ་དང་འཕེལ་ཡ་དང་ཤུགས་རྐྱེན་མུ་མཐུད་ནས་བསྡད་ཡ་ལ། ད་དེང་སང་སྐད་ཆ་བྱས་ན་ཤུགས་རྐྱེན་ཟེར་ཡིན་ན་ཕལ་ཆེར་ཡག་ས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་ཤུགས་རྐྱེན་དེ་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་གནས་ཡ་ལ། ད་ད་ལྟ་དེ་གཉིས་དེ་དཔེ་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་བོད་པའི་གི་དམངས་གཙོ་གི་ལམ་སྲོལ་དེ་རྒྱུན་རིང་པོ་ལ་མར་གནས་ཡ་དང་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཨ་ནི་དེ་སྲོལ་གཏོད་མཁན་ཡང་གསོལ་རས་གནང་མཁན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཡིན་པ། དེ་ལ་བརྟེན་ནས་ཁོང་གི་ཐུགས་ཀྱི་དགོངས་པ་བཞེས་སྟངས་ག་རེ་ག་རེ་ཡོད་མེད་དེ་འདྲའི་གི་ཐོག་ནས་ཨ་ནི་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་དེ་མི་མང་པོ་གི་སེམས་ནང་ལོགས་ལ་ཡང་ནས་བསྐྱར་དུ་དྲན་ཡག་གི་ད་ཁོང་ཤུགས་རྐྱེན་དེ་བསྡད་ཀྱི་རེད་བ། དེ་ག་ནང་གི་སེ་ལར་ནིང་གི་ཤེས་ཡོན་དེ་འཛམ་བུ་གླིང་ལ་གཅིག་ཁྱབ་ནས་དེ་གི་དེ་ཅིག་བྱུང་བ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཤུགས་རྐྱེན་དེ་གསོན་པོ་གནས་ཡ་ལ་ཁྱད་པར་ཞེ་པོ་ཡོད་རེད་བ།